འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་སློབ་ཚན་དེ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་སློབ་ཚན་དེ་ཁ་སང་ངས་ལམ་ཙམ་ཞུ་བ་ནང་བཞིན། དཔེ་རྒྱན་སྐོར། སློབ་ཚན་བརྩི་བ་ཡིན་ན་17པ་བྱས། ཤོག་གྲངས་བརྩི་བ་ཡིན་ན་130ལ་ཡོད། དེ་ཡི་ནང་ནས་ངས་ཀྱི་ལས་སླ་བོ་བཟོ་ནས་ཁྱེད་རང་ཚོ་ལ་འདི་ཏོག་ཙམ་ལས་སླ་བཟོ་ནས་ཁྱེད་རང་ཚོ་ལ་ངས་ལབ་ཀྱི་ཡིན། ད་དེའི་སྐོར་ནས་དང་པོ་ཁྱེད་རང་ཚོ་ཁ་ཚོ་ལ་ཕར་ངེས་པར་དུ་གང་ཅི་བྲིས་དེབ་དང་སྨྱུ་གུ་ངེས་པར་དུ་དགོས་རེད། ད་ཟུར་དེབ་ཡིན་ན་བྲིས་དེབ་ཡིན་ན་གང་ཅི་ཤར་རྒྱག་བྲིས་ཐུབ་ཡིན་ན་བྲིས་དེབ་ལ་བྲིས། ཤར་རྒྱག་བྲིས་ཐུབ་ཀྱི་མེད་པ་ཡིན་ན་དང་པོ་ཟུར་དེབ་ནང་ལ་བྲིས་ཏེ་ཕྱིས་སུ་ཁྱེད་རང་ཚོ་ཕར་བྲིས་དེབ་ངོ་མ་ནང་བྲིས་ན་ཡག་པོ་ཡོད་རེད། དེ་དོ་སྣང་ཡག་པོ་གནང་རོགས་གནང་། ད་དེ་སྤྱིར་བཏང་ཁོ་རང་དཔེ་རྒྱན་30། གཟུགས་རྒྱན་20མང་པོ་ཡོད་རེད། དེ་ཡིན་ན་ང་རང་ཚོའི་གི་འདི་འཛིན་གྲྭ་11པའི་སློབ་དེབ་ནང་ཀློག་དེབ་ནང་ལ་དང་པོ་དཔེ་རྒྱན་དོན་དག་འདི་བཤད། དཔེ་རྒྱན་32ནང་ནས་བཞི་ཙམ་གྱི་ཟུར་འདོན་བྱས་ན་ཉུང་ཉུང་མ་གཏོགས་ཡོད་མ་རེད། དེའི་ནང་ནས་དེ་རིང་དཔེ་རྒྱན་ག་ཚོད་ནང་འདི་སློབ་ཚན་འདི་ནང་ལ་དཔེ་རྒྱན་བཞི་ཡོད་པའི་ནང་ནས་དེ་རིང་གཉིས་འགྲོ་ཡ་ཡིན། ད་དེ་རིང་གཉིས་འགྲོ་ཡ་ནང་ལ་དེ་རིང་ག་རེ་ཡོད་ཟེར་ན་ཁྱེད་རང་རྩོམ་རྒྱག་ཡའི་གོ་སྐབས་ཞེ་པོ་ཡོད་རེད། ངས་ད་ལྟ་བསླབ་པ་དང་བསླབ་ཚར་བ་དང་ངས་ཀྱི་རང་རྩོམ་ངས་རྩོམ་བཞག་ཡ་གི་དཔེ་ཅིག་ཁྱེད་རང་ཚོ་སྤྲད་ཀྱི་རེད། དཔེ་དེ་ལ་བརྟེན་ནས་དེ་དང་གཅིག་པ་གཅིག་རྐྱང་ཅིག་ངེས་པར་དུ་ཁྱེད་རང་ཚོ་དེ་རིང་འཛིན་ལས་བྱས་ནས་གང་ཅི་ནང་ལས་མེད་པ་ཅིག་འཛིན་ལས་བྱས་ནས་ཤོ་ལོ་ཀ་གཅིག་ངེས་པར་དུ་རྩོམ་ཐུབ་པ་བྱས་ནས་ཤོ་ལོ་ཀ་གཉིས། དེ་རིང་ཕར་གཅིག་དོན་དག་གཅིག་དཔེ་རྒྱན་དང་གཅིག་ཁ་གཅིག་ཆོས་དཔེ་དང་གཅིག་དངོས་དཔེ་ཟེར། འོ་དེ་གཉིས་ཀྱི་དཔེ་མཚོན་རེ་རེ་ཁྱེད་རང་ཚོ་རྩོམ་ཐུབ་ཡག་གིན་པས། ད་དེ་དཔེ་ལྟ་ཡ་ཅི་ཡང་ཡོད་མ་རེད། སྔོན་དེ་ལ་ངས་ཨང་ཀི་100ངེས་པར་དུ་སྤྲད་ཡིན་ད། དེ་ངེས་པར་དུ་འཛིན་ལས་བྱས་ནས་ཁྱེད་རང་འཛིན་གྲྭ་ནང་ཁོ་རང་གི་འཛིན་གྲྭའི་དུས་ཚོད་ཁོ་རང་ང་ཚོ་རྩོམ་ཡ་ཡིན་ད། ད་དེ་ནང་ནས་དང་པོ་དཔེ་རྒྱན་སྐོར་ཟེར་འདུག་ཨ། དཔེ་རྒྱན་སྐོར། དཔེ་རྒྱན་སྐོར། དཔེ་རྒྱན་སྐོར་དེ་གང་ཟེར་འདི་དང་པོ་དཔེ་རྒྱན་སྐོར་ཟེར་བ་བརྗོད་གཞི་དེ་བྱས། དེ་ནང་ནས་ཀ་བ་དེ་དཔེ་རྒྱན་གྱི་མཚན་ཉིད། དཔེ་རྒྱན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ལབ་རེད། ད་རྩ་བ་རང་ད་རྩ་བ་ལས་ཟེར་འདུག་དཔེ་དོན་ཐ་དད་བཀོད་པ་ལས་མཚུངས་པར་རྟོགས་པ་དཔེ་རྒྱན་ཡིན། དཔེ་ཟེར་ན་དཔེ། དཔེ་དང་དཔེ་ཅན་ངེས་པར་དུ་དགོས་ཀྱི་རེད། དཔེར་ན་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ལབ་པ་ནི་དཔེ་དེ། ག་ས་དཔེ་དེ་ཟླ་བ་རེད། དཔེ་ཅན་དེ། དཔེ་ཅན་དེ་གདོང་རེད། འདི་ནང་ལ་དཔེ་ཟེར་ན་དཔེ་རང་རེད། དོན་ཟེར་ན་སྐབས་སུ་བབ་པའི་འདི་ནང་ལ་དོན་ཟེར་དེ་དཔེ་ཅན་ལ་གོ་བ་རེད། དཔེ་ཅན་ལ། ད་ལྟ་ཡིན་པས་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ཟེར་བའི་སྐབས་ལ་དཔེ་དེ་ཟླ་བ་དེ། དཔེ་དེ་ཟླ་བ་ཅིག་དཔེ་ཅན་དེ་གདོང་རེད། དཔེ་ཅན་ཟེར་ན་དཔེ་ཡོད་མཁན་དེ། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ལབ་པའི་སྐབས་ལ་དཔེ་དེ་ཟླ་བ་ཅིག་དཔེ་ཅན་དེ་གདོང་རེད། སྤྱིར་འདི་ནང་ལ་དཔེ་ཟེར་ན་དཔེ་རང་རེད། དོན་ཟེར་ན་སྐབས་སུ་བབ་པའི་དོན་དག་ཟེར་བ་མ་རེད། ད་སྐབས་སུ་བབ་པའི་དོན་ཟེར་དེ་དཔེ་ཅན་ཟེར་བ་རེད། དཔེ་དོན་ཐ་དད་བཀོད་པ་ལས་མཚུངས་པར་རྟོགས་པ་དཔེ་རྒྱན་ཡིན། ད་དཔེ་དང་དཔེ་ཅན་གཉིས་སོ་སོ་ལ་བྲིས་ནས་དེ་གཉིས་ཀྱི་མཚུངས་ཆོས་གཅིག་མཚུངས་ཆོས་གཅིག་བཀོད་པ་ལ་མཚུངས་ཆོས་གཅིག་བཀོད་ནས་དེ་གཉིས་མཚུངས་པའི་ཆོས། མཚུངས་ཆོས་གཅིག་བཀོད་ནས་དེ་གཉིས་གཅིག་པ་ཡིན་པར་རྟོགས་པར་བྱེད་པ་དེ་རྟོགས་པ་ཟེར་ན་ཤེས་པ་ཡིན་པ། མཚུངས་པ་རྟོགས་པ་གཅིག་པ་ཡིན་པར་རྟོགས་པར་བྱེད་པ་མཚུངས་ཆོས། མཚུངས་ཆོས་གཅིག་བཀོད། མཚུངས་ཆོས་དེ་གིས་དེ་གཉིས་གཅིག་པ་ཡིན་པར་རྟོགས་པར་བྱེད་པ་བཅས་ལ་དཔེ་རྒྱན་ཟེར་བ་རེད་ལབ་རེད། དཔེ་དང་དཔེ་ཅན་གཉིས་སོ་སོར་བྲིས། སོ་སོར་བྲིས་ནས་དེ་ལྟར་ཡིན་ད། ཕ་གི་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཟེར་བ་ཡིན་ན་དཔེ། དཔེ་དེ་ཟླ་བ་རེད། དཔེ་ཅན་གདོང་རེད། མཚུངས་པའི་ཆོས་དེ་ག་རེ་དཀར་རེད། དེ་བྱས་ན་དཔེ་དང་དཔེ་ཅན་གཉིས་ཐ་དད་བཀོད་པ་ལ་བརྟེན་ནས་དེ་གཉིས་ཀྱི་མཚུངས་ཆོས་རྟོགས་པར་བྱེད་པ་དེ་ལ་ཁྱེད་གཉིས་གཅིག་དཀར་པོ་ཡིན་པ་དང་གཅིག་པ་རྟོགས་པར་བྱེད་པ་དེ་ལ་དཔེ་རྒྱན་ཟེར་གྱི་རེད་ལ། དཔེ་དང་དཔེ་ཅན་གཉིས་བཀོད། དཔེ་དང་དཔེ་ཅན་གཉིས་བཀོད་ནས་དང་ལ་ཡིན་པའི་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ཟེར་ལབ་པ་ཡིན་ན་དཔེ། དཔེ་དེ་འདི་གདོང་ག་ཟེར་དཔེ་དེ་ཟླ་བ་རེད་བ། དཔེ་ཅན་དེ་གདོང་རེད་བ། དཔེ་དེ་ཟླ་བ་ཅིག་དཔེ་ཅན་དེ་དོན་ཟེར་ན་དཔེ་ལ་ཡིན་དཔེ་ཅན་དེ་གདོང་རེད་བ། ད་དེ་གཉིས་མཚུངས་ཆོས་ཀྱི་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཟེར་ལབ་པ་ཡིན་ན་མཚུངས་ཆོས་དེ་ག་ཟེར་ལབ་ན་དཀར་དེ་དཀར་བའི་ཐོག་ནས་ཁོ་གཉིས་གཅིག་པ་ཡིན་པ་རྟོགས་པ་ཞིག་འདུག་འོ་དེ་དཔེ་ཅན། དཔེ་དོན་ཐ་དད་བཀོད་པ་ལས་མཚུངས་པར་རྟོགས་པར་དཔེ་རྒྱན་ཡིན། ད་དེ་འོག་འགྲེལ་བཤད་འོག་བྲིས་ད། དཔེ་དང་དཔེ་ཅན་གཉིས་སོ། དོན་ཟེར་ན་དཔེ་ཡིན་ད། དཔེ་དང་དཔེ་ཅན་གཉིས། ངོ་བོ་ཐ་དད་དུ་བཀོད་པ་ལ་སོ་སོ་ལ་བྲིས་ནས་དཔེ་དང་དཔེ་ཅན་གཉིས་སོ་སོ་ལ་བྲིས། སོ་སོ་བཀོད་པ་ལ་བརྟེན་ནས་དེ་གཉིས་ཟེར་ན་དཔེ་དང་དཔེ་ཅན་གཉིས་འདི་གུག་རྟགས་ནང་བྲིས་འདུག་གུག་རྟགས་ནང་བེར་ཀ་ནང་ལ་དཔེ་དང་དཔེ་དེ་གཉིས་ཟེར་ན་དཔེ་དང་དཔེ་ཅན་གཉིས་མཚུངས་པར་རྟོགས་པ་གཅིག་པ་ཡིན་པ་མཚུངས་པ་གཅིག་པ་ཡིན་པ་རྟོགས་པ་གཅིག་ལ་ག་ཟེར་ན་དཔེ་རྒྱན་ཟེར་བ་རེད་ལབ། ད་འོག་དེ་ལྟ། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཏག་ཏག་འདུག་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ལྟ་བུ་ལ་མཚོན་ན། དཔེ་ནི་ཟླ་བ་དང་། དཔེ་ནི་ཟླ་བ་དང་། དཔེ་ཅན་ནི་ཞལ། ཞལ་ཟེར་ན་གདོང་། ཁྱོད་ཀྱི་གདོང་ནི་ཁྱོད་ཞལ་ཟེར་ན་གདོང་དཀར་ཟེར་བ་འདི་རེད། ཁྱོད་ཀྱི་ཞལ་ནི་ཞལ་ཟེར་ན་གདོང་ལ་གོ་ཡ་རེད་ད། ཁྱོད་ཞལ་རས་ཟེར་གདོང་ལ་གོ་གི་ཡོད་པ་བྱས་ཙང་དེ་དཔེ་དེ་ཟླ་བ་བྱས་དཔེ་ཅན་དེ། དཔེ་ཅན་དེ་ཞལ་བྱས་གདོང་བྱས་མཚུངས་ཆོས་དེ་དཀར་འདུག་བ་དེ། དཔེ་ཅན་ཐ་དད་བཀོད་པ་ལ་དཔེ་དང་དཔེ་ཅན་གཉིས་གདོང་དང་ཟླ་བ་གཉིས་ཐ་དད་བཀོད་པ་ལ་དེ་གཉིས་ཀྱི་མཚུངས་ཆོས་དེ་རྟོགས་པར་བྱེད་དཀར་པོ་ཡིན་པ་རྟོགས་པར་བྱེད་པ་དེ་དཔེ་རྒྱན་ཟེར་བ་རེད་ལབ། འདི་མགོ་མ་ཚོས་ཡོད་པས། དཔེ་རྒྱན་ཟེར་དཔེ་དང་དཔེ་ཅན་གཉིས་ཐ་དད་བཀོད། ཐ་དད་བཀོད་པ་ལ་བརྟེན་ནས་དེ་གཉིས་མཚུངས་པའི་ཆོས་ཀྱི། མཚུངས་པའི་ཆོས་ཀྱི་བཀོད་པའི་ཐོག་ནས་བྲིས་པའི་ཐོག་ནས་དེ་གཉིས་གཅིག་པ་ཡིན་པ་རྟོགས་པར་བྱེད། འདི་ནང་ལ་དཔེར་ན་དཔེ་ཟླ་བ་དང་དཔེ་ཅན་གདོང་གཉིས་ཐ་དད་དུ་བྲིས་པ་ལ་ཐ་དད་དུ་བྲིས་པ་དང་ཆབས་ཅིག་ཏུ་དེ་གཉིས་ཀྱི་མཚུངས་པའི་ཆོས་དཀར་པོ་དེ་ཟླ་བ་དཀར་པོ་བྱས་གདོང་དེ་དཀར་པོ་ཡིན་པ་རྟོགས་པར་བྱེད་པ་ལ་དཔེ་རྒྱན་ཟེར་བ་རེད་ཟེར་བ་དེ་དཔེ་རྒྱན་ལས་སླ་པོ་འདུག་ཨ། དཔེ་རྒྱན་ཟེར་བ་དེ་ད་དེའི་ནང་ནས་དཔེ་རྒྱན་གྱི་མཚན་ཉིད་ད་དཔེ་རྒྱན་32ནང་ནས་དང་པོ་དེ་རིང་། འདིའི་ནང་ལ་དཔེ་རྒྱན་32ཡིན་པ་ཡོད། ད་ངས་ཏག་ཏག་དྲན་མ་སོང་། 32ནི་32ཏན་ཏན་ཡིན་བསམ་བྱུང་། བྱས་ཙང་དེ། དེའི་ནང་ནས་ང་རང་ཚོ་འདི་འཛིན་གྲྭ་11་སློབ་དེབ་ནང་ལ་བཞི་མ་གཏོགས་བཞག་ཡོད་མ་རེད། དེ་བཞིའི་ནང་ནས་དེ་རིང་ཁ་དྲོ་རེད། ཆོས་དཔེ་ཟེར། དང་པོ་ཆོས་དཔེ། ད་ཁ་འདུག་ཁ་དེ་ཆོས་དཔེ་རེད། ཆ་ན་རོ་ཆོ་ས་ཆོ་དོ་པ་འགྲེང་བུ་ཆོས་དཔེ་དགོས་དོན་ཟེར་བ། ཆ་ན་རོ་ཆོ་ས་ཆོ་དོ་པ་འགྲེང་བུ་དཔེ་འ་གི་གུ་ཆོས་དཔེ་དགོས་དོན། ད་དང་པོ་དཔེ་དང་དཔེ་རྒྱན་ཟེར་དེ་གང་གོ་སོང་། དཔེ་རྒྱན་དེ་ག་དཔེ་དང་དཔེ་ཅན་གཉིས་ཐ་དད་བཀོད་པ་ལ་བརྟེན་ནས། ཐ་དད་བཀོད་པ་དེ་དེ་གཉིས་ཅེས་མཚུངས་པ་དེ་དེ་གཉིས་མཚུངས་པའི་ཆོས་ཀྱིས་བཀོད་པ་དང་གཅིག་པ་ཡིན་པ་རྟོགས་པ་ཅིག་ལ་དཔེ་རྒྱན་ཟེར་བ། ད་དཔེ་རྒྱན་གྱི་ནང་ནས་དང་པོ་དེ་ཆོས་དཔེ་རེད། ཆོས་དཔེ། དཔེ་རྒྱན་32་ཡོད་པའི་ནང་ནས་དང་པོ་ཆོས་དཔེ་རེད། དཔེ་དང་དཔེ་ཅན་མཚུངས་པའི་དང་། ད་ཏག་ཏག་འདི་དཔེ་དང་དཔེ་ཅན་བྲིས་ན། དཔེ་དང་དཔེ་ཅན་མཚུངས་པའི་ཆོས་མཇུག་ཏུ་བཀོད་པ་དཔེ་ཆོས་དཔེ་ཡིན། ཏག་ཏག་འདུག་བ། དཔེ་དང་དཔེ་ཅན་གཉིས་སོ་སོར་བྲིས་པ་ལ་བརྟེན་ནས། དེ་གཉིས་ཀྱི་དཔེ་གི་དཔེ་གཉིས་སོ་སོར་བྲིས། དེ་གཉིས་ཀྱི་མཚུངས་པའི་ཆོས་མཇུག་མོ་འཇའ་མཇུག་ག་མཇུག་གཞུག་ལ་མཇུག་ལ་གཞུག་ལ་བཀོད་པ་དེ་ལ་ག་རེ་ཟེར་བ་ཡིན་ན་ཆོས་དཔེ་ཟེར་བ་རེད་ལབ་རེད། ངས་དཔེ་དང་དཔེ་ཅན་གཉིས་བྲིས། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་དེ་མཇུག་ལ་བྲིས་པ་དེ་གཞུག་ལ་བྲིས་པ་དེ་ལ་ག་རེ་ཟེར་ན་དེ་ལ་ཆོས་དཔེ་ཟེར་བ་རེད་ལབ། འོ་ན་ཆོས་དཔེ་ད་དུང་ལས་སླ་བས་ན་དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་དངོས་སུ། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་དངོས་སུ་མཚུངས་པའི་མ་དང་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་བརྗོད་པ་ཆོས་དཔེ་རེད་ལབ། དཔེ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཟེར། ད་ཡག་པོ་ཡོད་རེད། ད་ལྟ་ཆོས་དཔེ་དང་དངོས་དཔེ་གཉིས་དཔེ་མི་སྲིད་ཀྱི་ཁོ་གཉིས་ཀྱི་ཁྱད་པར་ལས་སླ་བོ་ཤེས། དཔེ་མི་སྲིད་ཤེས་ལས་སླ་བོ་ཡོད་རེད། ཆོས་དཔེ་ག་ཟེར་ན་ཆོས་དཔེ་སྐབས་ལ། དཔེ་དང་དཔེ་ཅན་གཉིས་ཁྱད་ཆོས་དེ་དངོས་སུ་ཤེས་ཀྱི་ཡོད་རེད། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། ཆོས་དཔེ་ལ། ཆོས་དཔེ་དང་པོ་དེ། དེ་རིང་གཉིས་བཤད་དགོས་ད། ཆོས་དཔེ་དང་དངོས་དཔེ་གཉིས་བཤད་དེ། དེ་རིང་ཆོས་དཔེ་དེ་དཔེ་དང་དཔེ་ཅན་གཉིས་མཚུངས་པའི་ཆོས་དེ་མཇུག་ཏུ་བཀོད་པ་གང་ཞིག་ལ་ཁྱད་ཆོས་དེ་དངོས་སུ། ཁྱད་ཆོས་མཇུག་ཏུ་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་བརྗོད་པ་དེ་ལ་ག་རེ་ཟེར་ལབ་ཡིན་ན་ཆོས་དཔེ་ཟེར་གྱི་རེད། དཔེར་ན། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། གང་དུ་བཤད་ཡིན་པ། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། དཔེ་ཟླ་བ་དང་དཔེ་ཅན་གདོང་གཉིས་ཁྱད་ཆོས་དེ་དཀར་ཟེར་དངོས་སུ་བཤད་པ་དེ་འོ་དེར་ཆོས་དཔེ་ཟེར་གྱི་རེད་ལབ། ད་དེ་རིང་གི་བཤད་ཡག་གི་གཉིས་པ་ད་ཆོས་དཔེ་དང་པོ་ད། དཔེ་དང་དཔེ་ཅན་མཚུངས་པའི་དཔེ་དང་དཔེ་ཅན་མཚུངས་པའི་ཆོས་མཇུག་ཏུ་བཀོད་པ། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་པའི་ཆོས་དེ་མཇུག་ཏུ་བཀོད་པ་དེ་རྗེས་འཇུག་མཇུག་ཏུ་རེད་མི་འདུག་མཇུག་མ་གཞུག་ལ་ཟེར་ཏེ་གཞུག་ལ་བཀོད་པ་དེ་ལ་ཆོས་དཔེ་ཟེར་གྱི་རེད་ལབ། ད་འདི་ད་འགྲེལ་བཤད་ད། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་བརྗོད་པ་ལ། དངོས་སུ་བརྗོད་པ་ལ་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་འདུག་ཏག་ཏག་འདི། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་བརྗོད་པ་ལ། དངོས་སུ་བརྗོད་པ་ལ་ག་རེ་ཟེར་ལབ་ཡིན་ན་ཆོས་དཔེ་ཟེར་གྱི་རེད་ལབ་རེད། དཔེར་ན་ད་དཔེ་ངས་དཔེ་ཅིག་བྲིས་ཡོད་རེད། ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་དཔེ་ཅན་སེམས་བྱས། དཔེ་སོལ་བ་བྱས། དེ་གཉིས་ཁྱད་ཆོས་དངོས་སུ་ནག་ཟེར་དངོས་སུ་བཤད་འདུག་ད་དཔེ་དང་དཔེ་ཅན་དཔེ་དེ་ཁྱད་ཆོས་བཤད་པ་གང་ཞིག་ལ་ཁྱད་ཆོས་དེ་ག་པར་བྲིས་འདུག་དེ་གཉིས་མཚུངས་ཆོས་དེ་མཇུག་ལ་བྲིས་འདུག་ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དཔེ་དང་དཔེ་ཅན་བཀོད་ནས་དེ་ཡི་མཚུངས་ཆོས་དེ། དངོས་སུ་བཤད་ནས་དངོས་སུ་བཤད་པ་གང་མཇུག་ཏུ་བཀོད་འདུག་ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་དཔེ་ཅན་སེམས་དང་དཔེ་སོལ་བ་གཉིས། སོལ་བ་ཟེར་ན་ཀོ་ལ་ཀོ་ལ་ཟེར་དེ་ར། འོ་དེ། དེ་གཉིས་ཀྱི་ཁྱད་ཆོས་ནག་ཏུ་དངོས་སུ་བརྗོད། འོ་དེ་ལ་ཆོས་དཔེ། འོ་དེ་ལ་ཆོས་དཔེ་ཟེར་གྱི་རེད་ལ། ད་འདི་ནང་ལ་རྒྱ་གར་གྱི་འདི་ནང་ང་རང་ཚོ་སྙན་ངག་དེ་ནང་ཁོ་རང་ལ་གསལ་པོ་ཞིག་ཡོད་ད། གསལ་པོ་བྲིས་ཡོད་ད། འོ་དེ་ལ་རྩ་བ་ལས། སྙན་ངག་ཁོ་རང་གི་རྩ་བའི་ནང་ལ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཅུང་ཟད་དམར། མཛེས་མ། མཛེས་མ་ཟེར་མཛེས་མ་ར་བ་ད་དཔེ་མི་སྲིད་མཁས་པའི་ཁྱད་ཆོས་ཚང་བསྡད་མཁན། མཛེས་མ་དེ་ཁྱེད་ཚོ་ཤེས་ཀྱི་རེད། མཛེས་མ་ཁྱོད་ཀྱི་ལག་མཐིལ། ལག་མཐིལ་ལག་པ། ཁྱོད་ཀྱི་ལག་པ་མཐིལ་དེ་ཟེར། ལག་པའི་མཐིལ་དེ་ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཆུ་སྐྱེས་མེ་ཏོག་པད་མ་བཞིན་དུ་དམར་པོ་དམར་རྐྱང་འདུག་ཟེར་བ་མ་རེད། ད་ཁ་ཤས་ནང་ལ་མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཅུང་ག་ས་ཆུ་སྐྱེས་བཞིན་དུ་དམར་ཅུང་འདི་ན་ཅུང་ཟད་དམར་ལབ་འདུག་དམར་པོ་དམར་རྐྱང་ཡིན་ན་ད་སྙིང་རྗེ་པོ་ཡོད་མ་རེད་བ། ལག་པར་ཁྲག་འགོས་འདི་ནང་བཞིན་དམར་པོ་དམར་རྐྱང་ཡིན་ན་སྡིག་ལག་ནང་བཞིན་སྙིང་རྗེ་པོ་ཡོད་མ་རེད། ཡིན་འདི་ནང་ལ་དཀར་པོ་ཡིན་པ་གང་ཞིག་ལ་དམར་པོ་ཡིན་པ་གང་ཞིག་ལ་དེ་དཀར་པོའི་མདངས་བྱེད་མཁན་མ། དཀར་པོ་ཡིན་པ་གང་ཞིག་ལག་པ་དཀར་པོ་ཡིན་པ་དེ་ལ་དམར་པོའི་མདངས་བྱེད་མཁན། མཛེས་མ་ཁྱེད་རང་གི་ལག་མཐིལ་དེ། མཛེས་མ་ཁྱེད་རང་གི་ལག་པའི་མཐིལ། ལག་པའི་ཧ་གོ་ར། ལག་པའི་མཐིལ་དེ། ག་ཟེར་ན་ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། ཆུ་སྐྱེས་མེ་ཏོག་པད་མ་ནང་བཞིན་དཀར་པོ་ཡིན་པ་གང་ཞིག་ལ་ཅུང་ཟད་ཏོག་ཙམ་དམར་པོ་འདུག་ལབ་རེད། འདུག་བ། སྒང་དེ་ག་ཟེར་ན་དཔེ་དང་དཔེ་ཅན་གཉིས་ཁྱད་ཆོས་དེ་མཇུག་ཏུ་བཀོད་པ་དེ་ལ་དཔེ་རྒྱན་ཟེར། ངས་སྒང་དུ་བྲིས་ཡིན་པ། ཁྱོད་ཀྱི་ཞལ་ནི་ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་འདི་ནང་ལྟ་དང་། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། དཔེ་མཛེས་མའི་ལག་མཐིལ། དཔེ་ཅན་གང་། དཔེ་ཅན་མཛེས་མའི་ལག་མཐིལ། དཔེ་མེ་ཆུ་སྐྱེས་པད་མ། ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད་ད། མ་འགྲེང་བུ་མེ་ཏ་ན་རོ་ཏོ་གོ་པ་པ་ད་པད་མ། མེ་ཏོག་པད་མ་བཞིན་དུ་ག་ས་ཆུ་སྐྱེས་བཞིན་དུ་ཅུང་ཟད་དམར་དམར་ཐིག་གི་འོག་བཞིན་དུ་བ་དང་། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དེ། ག་ས་དངོས་སུ་བརྗོད་པ་གང་ཞིག་ལ་མཇུག་ཏུ་བཀོད་པ་དེ་ལ་ག་རེ་ཟེར་ལབ་ཡིན་ན། འདི་དངོས་སུ་བརྗོད་པ་གང་ཞིག་ལ་མཇུག་ཏུ་བཀོད་པ་དེ་ལ་ཆོས་དཔེ་ཟེར་ལབ་ཡིན་པ། ད་ལྟ་ཞེས་པ་ཞེས་པའི་སྐབས་སུ་དཔེ་ནི་ཆུ་སྐྱེས། དཔེ་ནི་ཆུ་སྐྱེས་མེ་ཏོག་པད་མ་དང་། དཔེ་ཅན་ནི་ལག་མཐིལ། མཛེས་མའི་ལག་མཐིལ། དཔེ་ཅན་ནི་མཛེས་མའི་ལག་མཐིལ། ལག་མཐིལ་བྲིས་ནས་འདི་ན་མཛེས་མའི་ལག་མཐིལ་བྲིས་ནས་དེ་ལག་མཐིལ་དང་། མཚུངས་ཆོས་ནི་དམར་པོ། ཏག་ཏག་འདུག་མཚུངས་ཆོས་ནི་དམར་པོ་ཟེར་ཡོད་རེད། འོ་དེ་ག་ཟེར་ལབ་པ་ཡིན་ན་ཆོས་དཔེ། ཆོས་དཔེ་ཉན་ཨ། དཔེ་དང་དཔེ་ཅན་གཉིས་ མཚུངས་ཆོས་དངོས་སུ་བརྗོད་པ་གང་ཞིག་ལ་མཚུངས་ཆོས་དེ་ཡང་མཇུག་ཏུ་བཀོད་པ་དེ་ལ་ག་རེ་ཟེར་ལབ་པ་ཡིན་ན། མཚུངས་ཆོས་དངོས་སུ་བརྗོད་པ་གང་ཞིག་ལ་མཚུངས་པའི་ཆོས་དེ་ཡང་མཇུག་ཏུ་བཀོད་པ་དེ་ལ་ག་རེ་ཟེར་ལབ་པ་ཡིན་ན། ཆོས་དཔེ་ཟེར་གྱི་རེད་ཟེར་ལབ། ད་ངས་དཔེ་ཅིག་བྲིས་ཡོད་ད། མཛེས་མའི་གདོང་ནི་ཟླ་བ་བཞིན་དུ་དཀར། འདུག་བ་དེ། ད་ཚིགས་བཅད་བྲིས་པ་ག་ལ་ཚིག་རྐང་ཞིག་ངེས་པར་དགོས་ཡོད་བ། མཛེས་མའི་གདོང་ནི་ཟླ་བ་བཞིན་དུ་དཀར། མཛེས་མའི་གདོང་ནི་ཟླ་བ་བཞིན་དུ་དཀར། དཔེ་ཅན་མཛེས་མའི་གདོང་དཔེ་ཟླ་བ། དེ་གཉིས་དཀར་བའི་ཆོས་ཀྱི་མཚུངས་ཆོས་ཆོས་དེ་དཀར་དུ་དངོས་སུ་བཤད་པ། ཉིད་ཀྱི་མཆུ་ནི་མཆུ་ཟེར་ན་ཁ་ཁ་མཆུ་ཏོ་མཆུ་ཏོ། ཁ་ཁ། ཁ་ལ་དེང་སང་དམར་པོ་བྱུག་འདུག་འོ་དེ་ཁ་ཁྱེད་རང་དམར་པོ་བྱུག་ས་མཆུ་ཟེར་མོ་ཆ་ཤུབ་མཆུ། བཏུང་ཡག་གི་ཆུ་དེ་ལ་ཆ་ཤུབ་ཀྱི་མཆུ་རེད། ཁྱོད་ཀྱི་ཉིད་ཀྱི་ཁྱེད་རང་གི་ཉིད་ཀྱིས་ཁྱེད་རང་གིས་ཉིད་ཀྱི་མཆུ་ནི་ཟེར་ན་ཁ་མཆུ་ཏོ་ཁ། བིམ་པ་བཞིན་དུ་དམར། མེ་ཏོག་བིམ་པ་ཟེར་ན་མེ་ཏོག་དམར་པོ་ཅིག་ཡོད་ཟེར། མེ་ཏོག་བིམ་པ། བིམ་པ་ཟེར་ན་མེ་ཏོག་པད་མ། མེ་ཏོག་པད་མ་མ་རེད་ད། མེ་ཏོག་དམར་པོ་ཅིག་བིམ་པ་མེ་ཏོག་བིམ་པ། མེ་ཏོག་བིམ་པ་ནང་བཞིན་དམར་པོ་འདུག་དམར་ལབ་སོང་བ། གསུང་སྐད་སྙན་པ་བྱིའུ་ཆུང་འཇོལ་མོ། གསུང་སྐད་སྙན་པ་གསུང་སྐད་སྙན་པ་གསུང་སྐད་སྙན་པོ་གང་ཟེར། བྱིའུ་ཆུང་འཇོལ་མོ་ནང་བཞིན་གསུང་སྐད་སྙན་པོ་འདུག་སྙན་པོ་དངོས་སུ་ལབ་སོང་བ། བྱིའུ་ཆུང་འཇོལ་མོ་གསུང་སྐད་ནང་བྱིའུ་ཆུང་འཇོལ་མོ་བྱ་ཡི་ནང་ནས་སྐད་སྙན། བྱིའུ་ཆུང་འཇོལ་མོ་དང་བྱ་ཁུ་བྱུག་དུང་བྱུག་བྱ་ཡི་ནང་ནས་སྐད་སྙན་ཤོས་རེད། ཅན་གསུང་སྐད་གསུང་སྐད་སྙན་པ་བྱིའུ་ཆུང་འཇོལ་མོ་མཚུངས་འདུག་ཁྱེད་རང་སྐད་དེ་བྱིའུ་ཆུང་འཇོལ་མོ་ནང་བཞིན་དཔེ་མི་སྲིད་ཀྱི་སྙན་པོ་འདུག་ལབ། བདག་གི་ཡིད་ཀྱི་བརྟན་པ་འཕྲོག་ལགས་འཕྲོག་ལགས་སོ། ཁྱེད་ངའི་སེམས་དེ་ཁྱེད་རང་གིས་འཕྲོག་སོང་ལབ། མདོར་བསྡུ་བས་ན་མཛེས་མ་དེ་ལ་སེམས་ཤོར་སོང་ལབ་རེད། མཛེས་མའི་གདོང་པ་དེ་དཔེ་མི་སྲིད་ཟླ་བ་ནང་བཞིན་དཀར་པོ་འདུག་ཁྱེད་རང་གི་མཆུ་ཏོ་དེ་ནི་དཔེ་མི་སྲིད་ཀྱི་མེ་ཏོག་བིམ་པ་ནང་བཞིན་དམར་པོ་འདུག་ཁྱེད་རང་གི་སྐད་དེ་གསུང་སྐད་དེ་ནི་བྱིའུ་ཆུང་འཇོལ་མོ་ནང་བཞིན་སྙན་པོ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ངའི་སེམས་ཁྱེད་རང་ལ་ཤོར་སོང་ཟེར་ལབ་རེད། འདི་ཆོས་དཔེ་རེད། ཆོས་དཔེ། དཔེ་རྒྱན་དང་པོ་དཔེ་རྒྱན་གྱི་དོན་དག་བཤད་སོང་ཨ། གཉིས་པ་དཔེ་རྒྱན་32ཡོད་པའི་ནང་ནས་དང་པོ་ཆོས་དཔེ། ཆོས་དཔེ་ཟེར་ན་དཔེ་དང་དཔེ་ཅན་གཉིས་ཐ་དད་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་བཤད། མཚུངས་ཆོས་དེ་ཡང་དངོས་སུ་མཇུག་ཏུ་བཀོད་ནས་མཚུངས་ཆོས་དེ་ཡང་མཇུག་ཏུ་བཀོད་པ་དེ་ལ་འོ་དེ་ཟེར་བ་ཡིན་ན། ཆོས་དཔེ་ཟེར་བ་རེད། འདི་མི་འདུག་ཨ། མཛེས་མའི་གདོང་ནི་ཟླ་བ་བཞིན་དུ་དཀར། འདུག་ཨ། དཀར་དངོས་སུ་བཤད་འདུག་ཨ། ཉིད་ཀྱི་ཁྱེད་ཀྱི་ཟེར། ཁྱེད་ཀྱིས་བྲིས་ན་ཉིད་ཀྱིས་བྲིས། ཁྱེད་ཀྱི་མཆུ་ནི་ཟེར། མཆུ་ཁ་ནི། མཆུ་ཏོ་ནི་ཟེར་ལབ་རེད། བིམ་པ་མེ་ཏོག་བིམ་པ་བཞིན་དུ་དམར་པོ་འདུག་གསུང་སྐད་སྙན། གསུང་སྐད་སྙན་པ། ཁྱེད་རང་གི་གསུང་སྐད་སྙན་པ་ག་འདྲ་ཟེར་ན་བྱིའུ་ཆུང་འཇོལ་མོ་ནང་བྱིའུ་ཆུང་འཇོལ་མོ་དང་མཚུངས་ཀྱི་འདུག་བདག་གི་ཟེར་ན་ངའི་ཡིད་ཀྱི་བརྟན་པ་ཁྱེད་རང་འཕྲོག་སོང་ལབ། འོ་དེ་ཆོས་དཔེ་ཟེར་ལབ། ཆོས་དཔེ། ད་ཆོས་དཔེ་བཤད་སོང་ན། ཆོས་དཔེ་བཤད་སོང་དངོས་དཔེ་དེ་དེའི་ལྡོག་ཕྱོགས་འདྲ་ལྡོག་དེ་དང་ཏོག་ཙམ་མ་རེད། ཆོས་དཔེ་དང་དངོས་དཔེ་གཉིས་ཁྱད་པར་ད་འདི་དྲི་བ་གཅིག་སླེབས་ཀྱི་རེད་ད། ཆོས་དཔེ་དང་དངོས་དཔེ་ཁྱད་པར་ག་རེ་རེད་ཟེར་སླེབས་ཀྱི་རེད་ད། ཆོས་དཔེ་དང་དངོས་དཔེ་ཁྱད་པར་ག་རེ་ཟེར་སླེབས་ཀྱི་རེད་ད། ད་ཆོས་དཔེ་འགྲིག་སོང་ཨ། ཆོས་དཔེ་ཟེར་ན་དཔེ་དང་དཔེ་ཅན་གཉིས། དཔེ་དང་དཔེ་ཅན་གཉིས་ཐ་དད་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་བཤད། མཚུངས་ཆོས་དེ་ཡང་མཇུག་ཏུ་བཀོད་པ་དེ་ལ་ག་རེ་ཟེར་ན་ཆོས་དཔེ་ཟེར་གྱི་རེད་ཟེར་ལབ། ད་དེ་ཤུགས་དེ་ལ་གཉིས་པ་དངོས་དཔེ་ད། དངོས་དཔེ། དངོས་དཔེ་དང་པོ་གང་ཟེར་ན་དངོས་དཔེ་གི་དོན་དག་དང་པོ་འདི་འདུག་དཔེ་དང་དཔེ་ཅན་ག་ཟེར། དཔེ་དང་དཔེ་ཅན་ཙམ་ཞིག་ལས། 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 དཔེ་དང་དཔེ་ཅན་ཙམ་ཞིག་བཀོད་པ་ལས། མཚུངས་ཆོས་མི་སྟོན་དངོས་པོའི་དཔེ་འདུག་དཔེ་དང་དཔེ་ཅན་ཙམ་ཞིག་ལས། དཔེ་དང་དཔེ་ཅན་བཤད་པ་ཙམ་མ་གཏོགས་དེ་གཉིས་ཀྱི་མཚུངས་ཆོས་དེ་དངོས་སུ་མ་བཤད་པ་དེ་ལ་དངོས་དཔེ་ཟེར་གྱི་རེད། ད་ལྡོག་ཕྱོགས་རེད་འདུག་དཔེ་དང་དཔེ་ཅན་གཉིས་ཁྱད་ཆོས་དངོས་སུ་བཤད་པ་གང་ཞིག་ལ་མཇུག་ཏུ་བཀོད་པ་དེ་ལ་ཆོས་དཔེ་ཟེར་གྱི་ཡོད། དེའི་ལྡོག་ཕྱོགས་རེད། དཔེ་དང་དཔེ་ཅན་གཉིས་ཙམ་ཞིག་བཀོད་པ་ལས་མཚུངས་ཆོས་དངོས་སུ་མ་བཤད་པ་ཤུགས་ལ་རྟོགས་པ་ཟེར། ཁྱེད་རང་ཨིན་ཇི་སྐད་ལ་indirect། འོ་དེ་མཚུངས་ཆོས་ག་ས་ག་མ་ཁ་ཐུག་ལམ་སང་ག་ས་ཁ་ཐུག་ཏུ་མ་བཤད་པ་བྱས་ནས་ཤུགས་ལ་རྟོགས་པ་བྱེད་པ་དེ་ལ་འོ་དེ་དངོས་དཔེ་ཟེར་ལ། དངོས་དཔེ། དཔེ་དང་དཔེ་ཅན་ཞེས་པས་དཔེ་དང་དཔེ་ཅན་ཙམ་ཞིག་ལས་མཚུངས་ཆོས་མི་སྟོན་དངོས་པོའི་དཔེ། མཚུངས་པའི་ཆོས་དེ་མི་སྟོན་པ་དེ་དངོས་སུ་མི་སྟོན་པ་དེ་ག་ཟེར་ལབ་པ་ཡིན་ན། མཚུངས་པའི་ཆོས་དེ་དངོས་སུ་མི་སྟོན་པ་དེ་ག་ཟེར་དངོས་པོའི་དཔེ་རེད་ཟེར་ལབ་པ་རེད། ད་ལྟ་དེ་འགྲེལ་བཤད་ད། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་མ་བརྗོད་པར་ཤུགས་ལ་རྟོགས་པར་བྱེད་པ་ཞིག་ལ་དཔེ་གི་ག་ཟེར་ཆོས་དངོས་ག་དེ་དངོས་དཔེ་ཟེར་ཟིན་ཏོ། དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་མ་བརྗོད་པར། དངོས་སུ་གང་དེ་ལ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཟེར། དཔེ་དང་དཔེ་ཅན་གཉིས་ཀྱི་མཚན་བརྗོད་དེ་ཁྱད་ཆོས་དཀར་དངོས་སུ་བཤད་སོང་། ད་འདི་སྐབས་ལ་ཆོས་དངོས་པོའི་སྐབས་ལ་ཁྱོད་ཀྱི་གདོང་ནི་ཟླ་བ། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ལབ། ཟླ་བ་བཞིན་ཟེར་དཀར་ལབ་མ་སོང་། འོ་དེ་འདི་དང་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དངོས་སུ་མ་བརྗོད་པར་དངོས་སུ་མ་ཤུགས་ལ་indirect ཤུགས་ལ་རྟོགས་པར་བྱེད་པ་དེ་ལ་ག་ས་ལ་དངོས་དཔེ་ཟེར་གྱི་རེད་ལ། དོན་ལྔ་ནོར་དངོས་ས་དངོས་དང་དངོས་དཔེ་ཟེར་གྱི་རེད་ལབ། ད་ལྟ་ངས་འདི་དཔེ་བྲིས་ཡོད་རེད། ཁྱོད་ཀྱི་ཞལ་རས་ཟླ་བ་བཞིན། ཁྱོད་ཀྱི་ཞལ་རས་ཟླ་བ་བཞིན། སེམས་ནི་སོལ་བ་ཉིད་སོལ་སེམས་ནི་སོལ་བ་ཇི་བཞིན་ནོ། འདུག་བ། ཁྱེད་ཀྱི་ཞལ་ནི་ཟླ་བ་བཞིན། ད་གང་དེ་ལ་དངོས་པོའི་སྐབས་ཆོས་དཔེའི་སྐབས་ལ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར་ཟེར། འདི་ནང་ལ་ག་རེ་དངོས་པོའི་སྐབས་ལ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་འདུག་བ། སེམས་ནི་སོལ་བ་ཇི་བཞིན་ནོ། སེམས་ནི་ཁྱེད་ཀྱི་སེམས་ནི་སེམས་ནི་སོལ་བ་ཇི་བཞིན་ནོ། སེམས་དེ་སོལ་བ་སེམས་ནི་སོལ་བ་ནང་བཞིན་རེད་ཞེས་ལབ། ད་འདི་ནང་ཏག་ཏག་རེད་འདུག་ཁྱོད་ཀྱི་ཞལ་ནི་ཟླ་བ་ནང་བཞིན་དཀར་མ་ལབ་པ་ཅིག་ཁྱོད་ཀྱི་གདོང་ནི་ཟླ་བ་བཞིན། ཁྱེད་རང་གི་ཞལ་རས་དེ་ཟླ་བ་ནང་བཞིན་འདུག་ཁྱེད་རང་གི་སེམས་དེ་ག་རེ་འདུག་སེམས་དེ་ག་རེ་འདུག་ཟེར་ན་སོལ་བ་ནང་བཞིན་འདུག་ལབ། ད་གང་དེ་ལ་ཕ་དངོས་པོ་ཆོས་དཔེ་བཤད་པའི་སྐབས་ལ་ཁྱོད་ཀྱི་གདོང་ནི་ཁྱོད་ཀྱི་ཞལ་རས་ཟླ་བ་བཞིན་དུ་དཀར། ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་ཟེར་ཏག་ཏག་སླེབས་སོང་བ་དེ། ཁྱོད་ཀྱི་ཞལ་རས་ཟླ་བ་བཞིན་དུ་ ཟླ་བ་ག་ས་ཁྱོད་ཀྱི་ཞལ་རས་ཟླ་བ་བཞིན། སེམས་ནི་སོལ་བ་ཇི་བཞིན་ནོ་ཟེར་འདུག་འོ་དེ་ད་ལྟ་དེ་མཚོན་ན་ཟེར་ལ་རེད། དཔེ་ཅན། ད་དེ་ད་དེ་ད་དཔེ་འདི་འདུག་འདི་ན་མཚོན་ན་དེ་ག་རེ་ཤེས་སུ་ལབ་པ་ཡིན་ན་འདི་ནང་ལ། དཔེར་ན་ཁྱོད་ཀྱི་ཞལ་ནི་ཟླ་བ་དང་། སེམས་ནི་སོལ་བ་ཇི་བཞིན་ནོ། ད་ཞེས་པ་མཚོན་ན་ས། དཔེ་ཅན་གདོང་དང་འདུག་དཔེ་ཅན་གདོང་དང་དཔེ་ཟླ་བ་དེ་གཉིས་མཚུངས་ཆོས་དཀར་པོ་དངོས་སུ་མ་བརྗོད་པར། དངོས་སུ་མ་བརྗོད་པ་གཅིག་བྱས། དེ་བཞིན་དུ་དཔེ་ཅན་སེམས་དང་དཔེ་སོལ་བ་གཉིས། དཔེ་ཅན་སེམས་དང་དཔེ་སོལ་བ་དེ་གཉིས་ཀྱི་མཚུངས་ཆོས་ནག་པོ་དངོས་སུ་མ་བརྗོད་པ། སྒང་དེ་ལ་ག་ཟེར་ན་དཔེ་ཅན་གདོང་དང་དཔེ་ཟླ་བ་གཉིས་ཀྱི་མཚུངས་ཆོས་དཀར་པོ་དངོས་སུ་མ་བརྗོད་པ། མདོར་ན་དེ་བཞིན་དུ་དཔེ་ཅན་སེམས་དང་དཔེ་སོལ་བ་གཉིས་ཀྱི་དེ་གཉིས་ཀྱི་མཚུངས་ཆོས་ནག་པོ་དངོས་སུ་མ་བརྗོད་པ། འོ་དེ་ལ་ག་རེ་ཟེར་བ་ཡིན་ན། འོ་དེ། ག་རེ་ཡིན་དགོས། འདི་ག་ས་དངོས་དཔེ་ཟེར་གི་རེད་ལ། ད་འདི་སློབ་སྦྱོང་སྐད་ཆ་དྲིས་སོང་། ད་འདི་ད་ངེད་ཀྱི་དཔེ་བརྗོད་ག་རེ་རྒྱབ་ཤག་ད། ངེད་ཀྱི་དཔེ་བརྗོད་ག་རེ་རྒྱབ་ཤག་ད། བོད་སྐད་ཡིག་བྲིས་འདུག་ཁྱོད་ཀྱི་ཞལ་ནི་ཟླ་བ་བཞིན་ཟེར་འདུག་ཁྱོད་ཀྱི་ཞལ་ནི་ཟླ་བ་བཞིན་དཀར་ལ་མི་འདུག་ཁྱོད་ཀྱི་གདོང་ནི་ཁྱོད་ཀྱི་ཞལ་ནི་ཞལ་རས་ནི་ཟླ་བ་བཞིན། མཆུ་ནི་ཟེར་མཆུ་ཏོ་ནི་བུམ་པ་ཉིད་གང་སྒང་དེ་ལ་བུམ་པ་ཞིག་མ་བྲིས་ཡོད། འདི་ནང་ལ་མཆུ་ནི་བུམ་པ་ག་ས་བུམ་པ་ཉིད་དང་མཚུངས། བུམ་པ་དང་གཅིག་པ་རེད་ཤག་ཟེར་ལབ་རེད། གསུང་གི་མདངས་ནི་གསུང་གི་མདངས་སྙན་ཟེར་ལ་མི་འདུག་གསུང་གི་མདངས་ནི་འཇོལ་མོ་འདྲ། གསུང་གི་མདངས་སྙན་ཟེར་ལ་མི་འདུག་འཇོལ་མོ་འདྲ། ད་སྒང་དེ་ལ་བདག་སེམས་ཁྱོད་ལས་ཁྱོད་ཀྱིས་འཕྲོག་པ་ལགས་འཕྲོག་ལགས་སོ། བདག་སེམས་ཁྱོད་ཀྱིས་འཕྲོག་ལགས་སོ་ཟེར། ངའི་སེམས་ཁྱེད་རང་འཕྲོག་སོང་ལབ། བྱས་ཙང་འདི་ནང་ལ་ད་ལྟ་བཤད་ཡ་འདི་ནང་ལ་ག་རེ་བཤད། དེ་རིང་ངས་ག་རེ་བཤད་ཟེར་ལབ་པ་ཡིན་ན། དང་པོ་དཔེ་རྒྱན་གྱི་དོན་དག་དེ་བཤད་ཡོད། ད་ཡང་བསྐྱར་ཟློས་ཅིག་བཤད་ཀྱིན་ད། གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་བརྒྱ་ཚར། དང་པོ་ག་ཟེར་ན་དཔེ་རྒྱན་གྱི་དོན་དག་དེ་ཡིན། དཔེ་རྒྱན་ཟེར་བའི་སྐབས་ལ་དཔེ་དང་དཔེ་ཅན་གཉིས་ཐ་དད་དུ་བཀོད་པ་གང་ཞིག་ལ་དེ་གཉིས་ཀྱི་མཚུངས་པའི་ཆོས་ཅིག་ཡོད་པ་དེ་ལ་རྟོགས་པར་བྱེད་པ་དེ་ལ་དཔེ་རྒྱན་ཟེར་གྱི་རེད། དཔེ་རྒྱན་30་ཙམ་ཞིག་ཡོད་པའི་ནང་ནས་དང་པོ་ག་ཟེར་ན་ཆོས་དཔེ་རེད་ལབ་རེད། ཆོས་དཔེ་དང་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་ཆོས་དེ། དངོས་སུ་ག་སོ་དངོས་སུ་བརྗོད་པ་གང་ཞིག་ལ་མཇུག་ཏུ་བཀོད་པ་དེ་ལ་འོ་དེ་ལ་ཆོས་དཔེ་ཟེར་གྱི་རེད་ལ། ཆོས་དཔེ་རེད་བ། ཆོས་འདི་གང་ཁྱོད་ཀྱི་ཞལ་ནི་ཁྱོད་ཀྱི་སེམས་ནི་སོལ་བ་བཞིན་དུ་ནག་ཏག་ཏག་ལས་སོ། ད་འདི་ནང་བྱས་ཙང་ངེད་ཀྱི་རང་བཟོ་དཔེ་བརྗོད་ནང་ལ་སྒང་དེ་ལ་ད་བྱས་ཙང་འདི་ནང་རྩ་བ་ཁོ་རང་གི་ནང་ལ་མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཅུང་ཟད་དམར། མཛེས་མ་ཁྱེད་རང་གི་ལག་པ་དེ་ལག་པའི་མཐིལ་དེ་མེ་ཏོག་པད་མ་ནང་བཞིན་ཆུ་སྐྱེས་པད་མ་ནང་བཞིན་དཀར་པོ་ག་ས། དཀར་པོ་ཡིན་པ་གང་ཞིག་དམར་བའི་མདངས་འདུག་ཟེར་ལབ་རེད། དེ་ལ་ངས་ཁ་སང་མཛེས་མ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། ཉིད་ཀྱི་མཆུ་ནི་བུམ་པ་བཞིན་དུ་དམར། གསུང་སྐད་སྙན་པ་བྱིའུ་ཆུང་འཇོལ་མོ་བཞིན། བདག་གི་ཡིད་ཀྱི་བརྟན་པ་འཕྲོག་ལགས་སོ་ཟེར་བ་དེ་གཅིག་བྲིས་འདུག་དེ་ནི་དེ་ཤུགས་དེ་ལ་གཉིས་པ་དེ་དངོས་དཔེ་ཟེར་ལ། དངོས་དཔེ་དེ་དཔེ་དང་དཔེ་ཅན་གཉིས་དཔེ་དང་དཔེ་ཅན་ཙམ་ཞིག་ལ་དཔེ་དང་དཔེ་ཅན་གཉིས་ཙམ་བྲིས་པ་ཙམ་ཞིག་ལས་མཚུངས་ཆོས་མི་སྟོན་དངོས་པོ་དཔེ་འདུག་ད་དཔེ་དང་དཔེ་ཅན་གཉིས་བཀོད་པ་ཙམ་མ་གཏོགས་མཚུངས་པའི་ཆོས་དུ་དངོས་སུ་མ་བརྗོད་པ་དེ་ལ། དངོས་དཔེ་ཟེར་གྱི་རེད་ལ། དཔེར་ན་ཁྱོད་ཀྱི་ཞལ་རས་ཟླ་བ་བཞིན། ཁྱོད་ཀྱི་ག་ས། ཁྱོད་ཀྱི་ཞལ་ནི་འདི་ཏག་ཏག་བྲིས་ཡོད། ཁྱོད་ཀྱི་སྒང་འདི་ལ་དངོས་དཔེ་དེ་ག་ལ་ག་རེ་ཟེར་བ་ཡིན་ན། དངོས་དཔེ་དེ་ལ་ག་རེ་ཟེར་ལ་འདི་བྲིས་ཡོད་པ། ཁྱོད་ཀྱི་གདོང་ནི་ཟླ་བ་དང་། སེམས་ནི་སོལ་བ་ཇི་བཞིན་ནོ། ཁྱེད་རང་གི་དངོས་དཔེ་དེ་ཁྱོད་ཀྱི་གདོང་ནི་ཟླ་བ་ནང་བཞིན་འདུག་སེམས་ནི་སོལ་བ་ནང་བཞིན་འདུག་འདི་ནང་ལ་ཏག་ཏག་བྲིས་འདུག་དཔེ་དང་དཔེ་ཅན་གདོང་དང་དཔེ་ཟླ་བ་གཉིས་དེ་གཉིས་ཀྱི་མཚུངས་ཆོས་དཀར་པོ་དངོས་སུ་མ་བརྗོད་པ་གཅིག་བྱས། དེ་བཞིན་དུ་དཔེ་ཅན་སོལ་བ་སེམས་དང་དཔེ་ཅན་སེམས་དང་དཔེ་སོལ་བ་གཉིས་དེ་གཉིས་ཀྱི་མཚུངས་ཆོས་ནག་པོ་དངོས་སུ་མ་བརྗོད་པའོ། དེ་ལ་ངས་ག་རེ་དྲན་སོང་ལབ་པ་ནི་ཁྱོད་ཀྱི་ཞལ་ནི་ཟླ་བ་ཇི། ཟླ་བ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན། མཆུ་ནི་བུམ་པ་ཉིད་དང་མཚུངས། གསུང་གི་མདངས་ནི་འཇོལ་མོ་འདྲ། བདག་སེམས་ཁྱོད་ཀྱིས་འཕྲོག་ལགས་སོ། འོ་དེ་ནང་ལ་དེ་རིང་ནང་ལ་ག་རེ་ཟེར་ལབ་པ་ཡིན་ན་དང་པོ་ང་ནི་དཔེ་རྒྱན་གྱི་དོན་དག་དེ་བཤད་པ་རེད། དཔེ་རྒྱན་དོན་དག་བཤད་ཚར་བའི་རྗེས་ལ་ཆོས་དཔེ་བཤད་རེད། ཆོས་དཔེ་བཤད། ཆོས་དཔེ་དང་དངོས་ཆོས་དཔེ་དེ་ཆོས་དཔེ་བཤད་སོང་དེ་ཤུགས་དེ་དངོས་དཔེ་བཤད་རེད། ཆོས་དཔེ་དང་དངོས་དཔེ་གཉིས་ཀྱི་ཁྱད་པར་བྲིས་ཟེར་དུས་སྒང་ལ་འདི་བྲིས་དགོས་རེད་ད། སྐད་པ་སྐབས་ལ་དཔེ་དང་དཔེ་ཅན་གཉིས་ཐ་དད་དུ་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་བརྗོད་པ་དེ་ཆོས་དཔེ་ཡིན། དཔེ་དང་དཔེ་ཅན་གཉིས་ཐ་དད་དུ་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་མ་བརྗོད་པ་དེ་དངོས་དཔེ་ཡིན། ཆོས་དཔེ་དང་དངོས་དཔེ་དོན་དག་བཤད་ཡོད་ད་ཁྱད་པར། དཔེ་དང་དཔེ་ཅན་གཉིས་ཐ་དད་དུ་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་བརྗོད་པ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། ཚུར་ཕར་མཚུངས་ཆོས་དངོས་སུ་དཔེ་དང་དཔེ་ཅན་མཚུངས་ཆོས་དངོས་སུ་དཀར་ཞིག་འདུག་ད་དཔེ་དང་དཔེ་ཅན་གཉིས་ཀྱི་ཚུལ་དཔེ་དང་དཔེ་ཅན་གཉིས་བཀོད་པ་གང་ཞིག་ལ་མཚུངས་ཆོས་དངོས་སུ་མ་བཤད་པ་བྱས་ནས་ཤུགས་ལ་རྟོགས་པར་བྱེད་པ་དེ་ལ་ག་ས་དངོས་དཔེ་ཟེར་བ་རེད། ཁྱོད་ཀྱི་གདོང་ནི་ཟླ་བ་བཞིན། ཁྱོད་ཀྱི་སེམས་ནི་སོལ་བ་བཞིན། འོ་དེ་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ང་ཚོ་འདི་ནང་ཕལ་ཆེར་དུས་ཡུན་ཐུང་ཐུང་མ་བྲིས་མེད། ཐུང་ཐུང་མ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་དེ་འདི་ནང་ལ་ཆོས་དཔེ་དང་དངོས་དཔེ་གཉིས་ཀྱི་ཁྱད་པར་དེ་བྱས། ཁོ་དཔེ་དངོས་དཔེ་ཁྱད་པར་བྲིས་ནས་ག་རེ་བྲིས་ཡ་རེད། ཆོས་དཔེ་ལ་དཔེ་བརྗོད་གཅིག་དང་དངོས་དཔེ་ལ་དཔེ་བརྗོད་གཅིག་ངེས་པར་དུ་ད་ལྟ་འཛིན་གྲྭའི་དུས་ཚོད་ལ་ད་ང་ཚོ་འཛིན་གྲྭའི་དུས་ཡུན་ད་ལྟ་ཐུང་ཐུང་མ་བྲིས་མེད། དེ་དུས་ཚོད་ལ་བྲིས་ནས་ངེས་པར་བཏང་ཡོང་དགོས་རེད། ད་ཆུ་ཚོད་ཕྱེད་ཀ་ དཔེ་བརྗོད་རྒྱབ། ད་དུང་ཆུ་ཚོད་ཕྱེད་ཀ་ཉན་ཚར་བའི་རྗེས་ལ་དེ་རིང་དམིགས་བསལ་དྲི་བ་མེད། བྱས་ཙང་ཆུ་ཚོད་ཕྱེད་ཀའི་ནང་ལ་དཔེ་བརྗོད་རེ་རེ། ཆོས་དཔེ་ལ་དཔེ་བརྗོད་གཅིག་དངོས་དཔེ་ལ་དཔེ་བརྗོད་གཅིག་ཆོས་དཔེ་ལ་དཔེ་བརྗོད་དངོས་དཔེ་ངས་ཕ་གི་ངའི་དཔེ་བརྗོད་དེ་ལ་ལྟ། ངའི་དཔེ་བརྗོད་ལ་བལྟས་ནས་ཆོས་དཔེ་ལ་དཔེ་བརྗོད་གཅིག་དང་དངོས་དཔེ་ལ་དཔེ་བརྗོད་ངེས་པར་དུ་བརྒྱབ་ནས་ང་ལ་ངེས་པར་དུ་དེ་དཔེ་དེ་ག་ས་དཔེ་བརྗོད་དེ་ང་ལ་བརྒྱབ་ནས་ངེས་པར་བཏང་ཡོང་རོགས་གནང་། ག་ས་འདི་ནང་ལ་སྐར་མ་དེ་ཁྲིད་ཡ་དེ་སྐར་མ་20་ཙམ་མ་ཁྲིད་མེད། འོ་དེ་ག་རེ་བྱེད་དུས་ཟེར་ལབ་ཡིན་ན་ཕ་གི་ནང་ད་དེ་དཔེ་གལ་ཆེན་པོ་ཡིན་ད། དེ་ལ་ཁྱེད་རང་ཚོ་ངེས་པར་དུ་བརྒྱ་ཆ་ཡོད་ད་བརྒྱ་ཆ། ཕ་གི་དཔེ་མཚུངས་པའི་ཆོས་ད་ཕ་དཔེ་ཅན་རྩོམ་བརྒྱབ་པའི་སྐབས་ལ་ཚིག་རྐང་དང་པོ་ལ་བདུན་ཡོད་ན་གཉིས་པ་ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད་བ། མཛེས་མ་ཁྱོད་ཀྱི་ལག་བརྟེན་ནས་ཆོས་ཀྱི་མཁས་པ་སློབ་པའི་དུས་ན་འདུག་ཚིག་རྐང་དང་པོ། བདེ་བ་འདོད་ལ་ཁེངས་མེད་ཚིག་རྐང་གཉིས་པ། བདེ་བ་ཆུང་ལ་ཆགས་པ་དེ་ཚིག་རྐང་གསུམ་པ། ཆེན་པོ་བདེ་བ་དོན་ཚིག་རྐང་གཅིག་ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད་ད། ཚིག་རྐང་དང་པོ་ལ་ཚེག་བར་བདུན་ཡོད་ན་གཉིས་པ་ལ་བདུན། གསུམ་པ་ལ་བཞི་པ་ལ་བདུན་དགོས་རེད། ཚེག་བར་དང་པོ་ལ་བརྒྱད་ཡོད་ན་གཉིས་པ་ལ་བརྒྱད། གསུམ་བཞི་པ་ལ་བརྒྱད་དགོས་ཀྱི་རེད། བྱས་ཙང་ཚིག་ཕ་གི་ཚིག་རྐང་གཉིས་རྐང་པ་རྐང་པ་གཉིས་པོ་དགོས་ཀྱི་རེད། དེ་མ་གཏོགས་སྙན་ངག་ཏག་ཏག་བསྡད་ཀྱི་མ་རེད། བྱས་ཙང་ངས་ད་ལྟ་ག་ཟེར་ན་ཁྱེད་རང་ཚོ་ད་སྐམ། ཆུ་ཚོད་ཕྱེད་ཀའི་ནང་ལ་ཆུ་ཚོད་ཕྱེད་ཀ་ཆུ་གཅིག་བརྒྱབ་ཆུ་ཚོད་ཕྱེད་ཀ་འཛག་སུ་གོ་ན་འགྲིག་གི་རེད། ཆོས་དཔེ་ལ་དཔེ་བརྗོད་བྱེད་དང་དངོས་དཔེ་ལ་དཔེ་བརྗོད་བྱེད། ངས་ཆོས་དཔེ་ལ་དཔེ་བརྗོད་བྱེད་འདི་བྲིས་འདུག་ག་རེ་ཟེར་ན་ཆོས་དཔེ་དཔེ་བརྗོད་དེ་འདི་བྲིས་འདུག་མཛེས་མ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་དཀར། ཁྱོད་ཀྱི་སེམས་ནི་བིམ་པ་བཞིན་དུ་དམར། གསུང་སྐད་སྙན་པ་བྱིའུ་ཆུང་འཇོལ་མོ་བཞིན། བདག་གི་ཡིད་ཀྱི་བརྟན་པ་འཕྲོག་ལགས་སོ། ཆོས་དཔེ་དཔེ་བརྗོད་འདི་བྲིས་ཡོད། དངོས་དཔེ་དཔེ་བརྗོད་འདི་བྲིས། ཁྱོད་ཀྱི་ཞལ་ནི་ཟླ་བ་བཞིན། མཆུ་ནི་བིམ་པ་བཞིན་ཉིད་དང་མཚུངས། གསུང་གི་མདངས་ནི་འཇོལ་མོ་འདྲ། བདག་སེམས་ཁྱོད་ཀྱིས་འཕྲོག་ལགས་སོ། འོ་དེ་ངེས་པར་དུ་དེ་རིང་ད་ལྟ་འདི་ཉུང་ཉུང་མ་གཏོགས་ཁྲིད་མི་དགོས། རྒྱུ་མཚན་ག་རེ་ཟེར་ལབ་ན་དཔེ་བརྗོད་རྒྱག་ཡག་གི་ཆེད་དུ། ཆོས་དཔེ་ལ་དཔེ་བརྗོད་བྱེད། དངོས་དཔེ་ལ་དཔེ་བརྗོད་བྱེད་བྲིས་ནས་ངེས་པར་དུ་བརྒྱབ་ནས་བཏང་ཡོང་རོགས་གནང་། བྱས་ཙང་ཆུ་ཚོད་ཕྱེད་ཀའི་ནང་ལ་ཆུ་ཚོད་ཕྱེད་ཀ་འཛག་སོང་ན་འགྲིག་ད་མ་བཏང་ན་ཨང་ཀི་རག་མ་རེད་ད། བྱས་ཙང་ངེས་པར་དུ་ད་དཔེ་ད་དེ་ལ་དམིགས་བསལ་དཔེ་ད་ཡོད་མ་རེད། བརྗོད་བྱ་རྒྱབ་སྟངས་དང་ཚང་མ་ཁྱེར་ད་ཁྱེད་ཚོ་ཕ་གི་བྲིས་པའི་སྐབས་ལ་མིང་དང་འཛིན་གྲྭ་ངེས་པར་དུ་མིང་དང་ཕ་ཁ་ཤས་ནང་ལ་སྡེ་གསལ་དང་ཟླ་གསལ་གང་ཨིན་ཇི་ནང་ལ་DE ཡོད་ན་སྡེ་གསལ་ཆགས་འགྲོ་གི་རེད། ཨིན་ཇི་ནང་ལ་ཟླ་གསལ་ཡིན་ན་བོད་ཡིག་ནང་ལ་སྡེ་གསལ་བྲིས་འདུག་འགྲོ། འོ་དེ་ངེས་པར་ནོར་འགྲོ་གི་རེད། ད་གང་ཅི་ཨིན་ཇི་དེ་བོད་ཡིག་ག་པར་བྲིས་ན་བས་སྡེ་གསལ་བྲིས་ན་DA རེད་བ། DES སྡེ་གསལ་རེད་དོ། ཨིན་ཇི་ནང་ལ་DA བྲིས་ན་ཟླ་གསལ་ཆགས་འགྲོ་གི་རེད། ཁ་ཤས་འོ་དེ་ནོར་སྐྱོན་མང་པོ་འདུག་དེ་ནི་ངེས་པར་དུ་མིང་དང་། ཚན་རིག་ཡིན་ན་ཚན་རིག་ཚོང་ཡིན་ན་ཚོང་རིག་མཛངས་མ་བྱེད་ཨ། བོད་ཡིག་ནང་ལ་མིང་བྲིས། ཁྱེད་ཚོ་དཔེ་བརྗོད་རྒྱབ་སོང་ཙང་མིང་དེ་ལ་དཔེ་བརྗོད་གཉིས་རྒྱབ་སོང་འོག་ཏུ་མིང་དེ་ལ་གང་བསྟན་འཛིན་རྒྱལ་མཚན་ཚོང་རིག་སོགས་ན་བསྟན་འཛིན་རྒྱལ་མཚན་ཚན་རིག་སོགས་དེ་ངེས་པར་དུ་བྲིས་ནས་ང་ལ་ངེས་པར་བཏང་ཡོད་རོགས་གནང་། བྱས་དེ་རིང་ཉུང་ཉུང་མ་བྲིས་པའི་མིང་གི་རྒྱུ་མཚན་གང་ཟེར་དཔེ་བརྗོད་རྒྱག་ཡག་གི་ཆེད་དུ་གོ་སྐབས་དེ་ཁྱེད་རང་ལ་ཕུལ་ཡག་གི་ཆེད་དུ་རྩོམ་ད་འདི་རྩོམ་ངེས་པར་དུ་གང་འདི་ལ་བརྒྱ་ཆ་ཡག་པོ་ཡོད་ད། ཀྱེ་སོ་སོ་སོ་རྩོམ་ནི་གང་ཅི་དག་ཆ་དང་བརྗོད་བྱ་དང་ག་རེ་ཡིན་ན་སོ་སོ་རྩོམ་ནི་ང་ལ་ངེས་པར་དུ་བཏང་ཡོད་རོགས་གནང་། དེ་ནི་ཚང་མ་ཐུགས་རྗེ་གནང་། ཡག་པོ་ཉན་ཡག་པོ་གསན་པ་དང་ཡག་པོ་གསན་ཡོད་པའི་རེ་བ་དང་དཔེ་བརྗོད་ཡག་པོ་རྒྱབ་པའི་སྨོན་ལམ་ཞུ་གི་ཡོད།